ཡ་གྲོགས་པོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་ཚང་མས་ཅིག་གཟིགས་དང་། དེ་རིང་ང་གནམ་མཚོ་ལ་སླེབས་འདུག་ཡོད་གོ། ཨ་ནི་གྲོགས་པོ་ཚོ་སྔས་མ་གནམ་མཚོ་མཇལ་ས་ཕེབས་ཨེ་མྱོང་། ད་ང་ཚོའི་གནམ་མཚོ་འདྲ་ཅིག་ཡིན་ན། ལྷ་སའི་གི་འདམ་གཞུང་དང་ནག་ཆུ་གི་དཔལ་དགེ་རྫོང་གཉིས་ཀྱི་ས་ཁོངས་ལ་ཆགས་འདུག། དེ་རིང་ང་ཡོད་ས་འདི་འདྲ་ཅིག་ཡིན་ན་དཔལ་དགེ་རྫོང་ལ་རེད། ད་གྲོགས་པོ་ཚོས་ངའི་རྒྱབ་ལོགས་ཡོད་པའི་གནམ་མཚོའི་གི་འགྲམ་གི་ད་རང་བྱུང་རྡོ་འདི་ཅིག་མཇལ་ཤོག་ཨ། འདི་འདྲ་ཅིག་ནི་ད་ལྟ་ཁོ་ཚོའི་གི་ཐང་ལྷའི་གི་རྒྱལ་སྒོ་ཟེར་ནས་འབོད་ཀྱི་འདུག་ཨ། སྔས་མ་སྔས་མ་འདྲ་ཅིག་ནི་འདི་ལ་ཞབས་ཏོག་གླང་ཆེན་ཟེར་ནས་འབོད་ལེ་རེད་ཟེར། ཨ་ནི་ཞབས་ཏོག་གླང་ཆེན་ཟེར་དེ་ཡང་འདི་གི་རྒྱབ་ལ་དགོན་པ་ཅིག་ཞིག་གི། དགོན་པ་དེ་གི་མིང་ལ་ཞབས་ཏོག་དགོན་པ་ཟེར་རེད་ཟེར། ཨ་ནི་གྲོགས་པོ་ཚོས་ཅིག་མཇལ་ཤོག་ཨ། ད་གནམ་མཚོའི་གི་རིང་ཚད་ལ་སྤྱི་ལེ་70། ཞེང་ཚད་ལ་སྤྱི་ལེ་30ཡོད་རེད་ཟེར། གནམ་མཚོ་འདྲ་ཅིག་ནི་ང་ཚོའི་འཛམ་གླིང་ཐོག་ལ་ས་མཐོ་ཤོས་གི་ཚྭ་ཆུ་དེ་རེད་འདུག། ད་འདི་ནས་གྲོགས་པོ་ཚོས་ཕར་ཅིག་མཇལ་ཤོག་ཨ། ད་ང་ཚོའི་སྟོད་ལ་གངས་དཀར་ཏི་སེ། སྨད་ལ་རྨ་རྒྱལ་སྤོ་ར། བར་ལ་གཉན་ཆེན་ཐང་ལྷ་ཟེར་ནས། གཉན་ཆེན་ཐང་ལྷ་གི་ཞལ་རས་དེ་དེ་རིང་ངེད་ཚོས་སྤྲིན་གྱི་གསེབ་ནས་མཇལ་ལེ་ཁ་མི་མཇལ་ཁ་དེ་འདྲ་ཅིག་རེད་འདུག། ཨ་ནི་ད་དུས་འདི་ང་ཚོའི་གི་ངག་རྒྱུན་ལ་ཡིན་ན་ཡང་གནམ་མཚོ་དང་གཉན་ཆེན་ཐང་ལྷ་གཉིས་འདྲ་ཅིག་ནི་བཟའ་ཚེ་རོགས་རེད་ཟེར་ནས་བཤད་སྲོལ་ཡོད་རེད། ད་དེ་རིང་བཀྲ་ཤིས་པའི་གི་ཉིན་མོ་འདི་ལ་ངས་ཡང་འདི་ནས་གནམ་འོག་གི་ཁྱིམ་ཚང་ཚང་མ་འགྲིག་པོ་མཐུན་མོ་བདེ་བདེ་སྐྱིད་སྐྱིད་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཚང་མ་ཚེ་རིང་ནད་མེད།